Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོ་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2147 བོད་ཟླ་2པའི་ཚེས་15དང་། ཕྱི་ལོ་2020ཐམ་པའི་ཕྱི་ཟླ་4པའི་ཚེས་8གཟའ་ལྷག་པའི་ཀུན་གླེང་གི་བརྙན་འཕྲིན་ལས་རིམ་དེ་ཉིད་ཞུ་གི་ཡིན། དེ་རིང་ང་ཚོ་ལས་རིམ་འདིའི་ནང་ལ། རྒྱ་གར་གྱི་ནང་ལ་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཏོག་དབྱིབས་ནད་རིམས་དང་འབྲེལ་བའི་དམིགས་བསལ་འབོད་སྐུལ་གྱི་གསལ་བསྒྲགས་ཤིག་གནང་བའི་གནས་ཚུལ་དང་། ཡང་རྒྱ་ནག་གིས་ཕྱི་རྒྱལ་ཡུལ་ཁག་ལ་ཏོག་དབྱིབས་ནད་རིམས་ཀྱི་དཀའ་ངལ་སེལ་ཐབས་སུ་རོགས་རམ་བྱེད་བཞིན་པ་དང་དུས་མཉམ་དུ་ཨ་མི་རི་ཀ་ལ་ཁག་ཉེས་སྐྱོན་འཛུགས་བྱེད་ཀྱི་ཡོད་པའི་སྐོར་དང་། ལྷོ་ཀོ་རི་ཡ་ཡིས་ཏོག་དབྱིབས་ནད་རིམས་ཀྱི་དཀའ་ངལ་གནས་སྟངས་འདིའི་འོག་ལ་འོས་བསྡུ་བྱེད་འཆར་ཡོད་པའི་སྐོར་སོགས་ཞུ་རྒྱུ་ཡོད་པ་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་གནས་ཚུལ་ཐོག་མ་དེ་ལ་བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཏོག་དབྱིབས་ནད་རིམས་དང་འབྲེལ་བའི་དམིགས་བསལ་འབོད་སྐུལ་གྱི་གསལ་བསྒྲགས་ཤིག་གནང་བ་འདིའི་ནང་ལ། བོད་མི་ཚང་མས་ནད་རིམས་འདིའི་ཐོག་ལ་དོ་སྣང་ནན་ཟབ་བྱེད་དགོས་པའི་འབོད་སྐུལ་གནང་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཞུགས་སྒར་ནས་བཏང་པའི་གནས་ཚུལ་དེ་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་ཏོག་དབྱིབས་ནད་དུག་ལས་དོན་ཚོགས་ཆུང་གིས་བོད་མིའི་སྒྲིག་འཛུགས་ཀྱི་དྲ་བརྙན་བརྒྱུད་གསར་འགོད་གསལ་བཤད་ཐེངས་གཉིས་པ་དེ་བསྐྱངས་པའི་སྐབས། སྨན་པ་ཚེ་རིང་མཚམས་གཅོད་ལགས་ཀྱིས་འདས་པའི་བདུན་ཕྲག་འདིའི་ནང་ལས་དོན་ཚོགས་ཆུང་གི་གཟིགས་རྟོག་གནས་ཡུལ་ས་ཁུལ་གང་སར་ཏོག་དབྱིབས་ནད་དུག་དང་འབྲེལ་བའི་ནད་པའི་གནས་སྟངས་མཁྱེན་རྟོགས་བྱུང་བ་རྣམས་ངོ་སྤྲོད་གནང་བ་དང་འབྲེལ། འཕྲོད་བསྟེན་ལས་ཁུངས་ངོས་ནས་ཀྱི་ཅིག་སྨན་པ་དང་སྨན་ཞབས་དེ་ཚོའི་གི་སྲུང་སྐྱོབ་ཆེད་དུ་ལ་ཡ། ཨ་ནི་ནད་འགོག་སྲུང་སྐྱོབ་ཀྱི་ཆེད་དུ་ལ་གྱོན་ཆས་PPEལབ་ནས་Personal Protected Equipmentsལབ་ནས་འདུག་གྲ་སྒྲིག་བྱེད་དགོས་ཀྱི་ཡོད་རེད་ཟེར་ནས་ས་གནས་ལ་བཀོད་ཁྱབ་བཏང་བ་ནང་བཞིན། ད་ལྟའི་ཆ་ལ་ཅིག་འཛམ་གླིང་ཁྱོན་ཡོངས་ལ་ཅིག་PPEདེ་མ་རག་པའི་དཀའ་ངལ་ཡོད་དུས་ག་ནས་ང་ཚོའི་ངོས་ནས་ཡ་ཐབས་ཤེས་གང་ཐུབ་ཞུ་བསྡད་ཡོད། དེ་ནང་བཞིན་དབུས་ལས་ཁུངས་ཁག་ལ་དེ་འདྲ་དེ་འཕྲོད་བསྟེན་ལས་ཁུངས་ཡིན་པ་ཡིན་ནའི་རེད། PPEགང་འཚམ་ཞིག་ཨ་ནི་མངགས་ཉོ་ཐུབ་ནས་གྲ་སྒྲིག་བྱེད་ཐུབ་པ་བྱུང་སོང་། འདི་ནང་བཞིན་གྱི་ད་བོད་མིའི་གཞིས་ཆགས་ཀྱི་འཕྲོད་བསྟེན་སྨན་ཁང་ཁག་གྲངས་ཀ་18ཙམ་ཅིག་ཡོད་རེད། འདི་གའི་ལ་ནི་གཅིག་གི་སྔོན་འགོག་གི་ཚུལ་དུ་ཡ་ཁ་རས་Surgical Mask། འདི་ནང་བཞིན་ལག་ཤུབས། འདི་ནང་བཞིན་ཚ་བ་ལྟ་ཡག་གི་Thermometer། འདི་ནང་བཞིན་Disinfection Lysol། ད་ལྟ་ག་རེ་ནད་འབུ་སེལ་ཡག་གི་སྨན། འདི་ནང་བཞིན་Hand Sanitizer་ལ་སོགས་པའི་གི་ཡོ་བྱད་ད་ལྟ་འདི་གའི་དེ་ཆ་ཚང་ཅིག་སྔོན་ཚུད་ནས་གྲ་སྒྲིག་ད་ལྟའི་ཆ་ལ་ཡན་ལག་གི་ད་ལྟ་འཕྲོད་བསྟེན་གྱི་སྨན་ཁང་དེ་ཚོ་ལ་གྲ་སྒྲིག་སྔོན་ཚུད་ནས་གྲ་སྒྲིག་ཞུས་ཡོད་ཟེར་ནས་དེ་ཅིག་ཞུ་ཡ་ཡིན། སྨན་པ་བསྟན་འཛིན་བརྩོན་འགྲུས་ལགས་ཀྱིས་ད་ལྟའི་གནས་སྐབས་སུ་བོད་མི་ཚོར་ངེས་པར་དུ་ཐུགས་ལ་འཇགས་དགོས་པའི་གནད་དོན་ཁག་ཅིག་གི་ཐད་ལམ་སྟོན་འདི་ལྟར་གནང་གསལ། རྒྱ་གར་གཞུང་གིས་ད་ལྟ་དེ་Lockdown་བྱས་དེ་ད་ད་ལྟའི་ཆ་ལ་རྒྱ་གར་གནས་སྟངས་ཡིན་ནའི་རེད། སྨན་ཁང་དང་དེ་གི་མཐུན་རྐྱེན་ལ་ལྟ་ནས་ཐབས་ཤེས་ཡག་ཤོས་བཟང་ཤོས་དེ་Lockdown་རང་རེད་ཤག་དེ་ལས་ལྷག་ག་ཅིག་མི་འདུག་དེ་སོང་ཙང་འདི་མི་མང་ཚོ་ལ་བརྡབ་གསིག་སྤྲད་ཡ་ཆེད་དུ་དེ་འདྲས་ཅིག་བཙུགས་པ་མ་རེད། འདི་གི་དགེ་མཚན་ཆེན་པོ་ཅིག་ཡོད་ཙང་དེའི་ཆེད་དུ་རྐང་བཙུགས་ནས་རྒྱ་གར་གཞུང་ནས་མར་དེ་འདྲས་ཅིག་ལག་ལེན་བསྟར་བཞག་པ་ཅིག་རེད། འདི་ང་ཚོ་བོད་མི་ཚང་མའི་ངོས་ནས་ཡིན་གཅིག་མིན་གཅིག་ཅིག་ད་གང་ཐུབ་ཐུབ་ཅིག་ང་ཚོའི་ངོས་ནས་དེ་བརྩི་བཀུར་ཞུ་དགོས་འདུག། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཏོག་དབྱིབས་ནད་དུག་དང་འབྲེལ་བའི་དོན་ཚན་བཞི་ཅན་གྱི་གསར་འགོད་གསལ་བཤད་ཅིག་བོད་ཀྱི་དྲ་བརྙན་བརྒྱུད་ཐད་གཏོང་གནང་བའི་སྐབས། ཏོག་དབྱིབས་ནད་དུག་གི་རིམས་ནད་དེ་བཞིན་ད་ལྟའི་གནས་སྐབས་སུ་སྨན་བཅོས་མེད་པའི་ཆམ་རིམས་ཤིག་ཡིན་པས་ཡིད་གཟབ་གནང་དགོས་པ་ལས། འདིའི་ཐད་སྤྱི་ཚོགས་ངོས་ནས་འཇིགས་སྣང་དང་རང་ངོས་ནས་སྦས་གསང་གནང་དགོས་དོན་རྩ་བ་ནས་ཡོད་མ་རེད་ཅེས་གསུངས་གསལ། འཛམ་གླིང་ནང་ལ་བོད་མི་ས་ཡ་6ཡོད་རེད། ཡོད་པ་ནང་བཞིན་ན་ཚ་འདི་འཛམ་གླིང་ཡོངས་ལ་ཁྱབ་ཀྱི་ཡོད་རེད། ད་ས་ཡ་བརྒལ་བ་ན་འགྲོ་དུས་སྒང་ལ་བོད་རིགས་ལ་ན་གི་རེད། ན་གི་ཚར་བའི་གཞུག་ལ་ད་འདི་ལ་ཁྱིམ་མཚེས་ནས་བརྩིས་པའི་བོད་པ་སོ་སོ་ཡིན་པ་ཡིན་ནའི་ཡང་ཁྱིམ་མཚེས་ཡིན་ནའི་བོད་པའི་སྤྱི་ཚོགས་ནས་ཡིན་པ་ཡིན་ནའི་ད་འདི་སྡུག་ཅག་ཅིག་ཡིན་པ་ཅིག་དང་ཅིག་ཡོད་རེད་བ། ད་དངངས་སྐྲག་ད་ཞེ་པོ་ཅིག་སྐྱེ་དགོས་པ་དེ་འདྲ་ཡིན་པ་ངོས་འཛིན་མ་གནང་རོགས་གནང་ཞེས་ཞུ་ཡ་ཡིན། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། དབྱིན་ཇིའི་སྲིད་བློན་སྐུ་ཞབས་བོ་རིས་ཇོན་སན་ཉེ་ཆར་རེས་གཟའ་ཉི་མའི་ཉིན་མོ་ལོན་ཌོན་གྱི་སྨན་ཁང་ཞིག་ཏུ་སྐུ་གཟུགས་བརྟག་དཔྱད་ཀྱི་ཆེད་དུ་ཕེབས་པའི་རྗེས་ལ་ད་ལྟ་ཛ་དྲག་གནས་སྟངས་འོག་ཡོད་མུས་ཡིན་པ་དང་། ཡང་དེའི་སྔོན་དུ་དབྱིན་ཇིའི་རྒྱལ་མོ་ཨེ་ལི་ཛ་བེད་མཆོག་གིས་རྒྱལ་ཡོངས་མི་མང་ཚོ་ལ་གསུང་བཤད་ཀྱི་ནང་ལ་ཚང་མས་བློ་སེམས་གཅིག་སྒྲིལ་དང་ཆོད་སེམས་བརྟན་པོའི་སྒོ་ནས་ད་ལྟའི་དཀའ་ངལ་འདི་ལ་གདོང་ལེན་བྱེད་དགོས་པའི་སེམས་སྐུལ་གནང་ཡོད་པ་རེད། དབྱིན་ཇིའི་སྲིད་བློན་སྐུ་ཞབས་བོ་རིས་ཇོན་སན་ཉེ་ཆར་ཏོག་དབྱིབས་ནད་རིམས་ཀྱི་ནད་རྟགས་ཐོན་པའི་ཉིན་གྲངས་10ལྷག་ཙམ་སོང་བའི་རྗེས་སུ། རེས་གཟའ་ཉི་མའི་ཉིན་མོ་སྐུ་གཟུགས་གནས་སྟངས་ཀྱི་ཐོག་ལ་རྟོག་ཞིབ་ཀྱི་ཆེད་དུ་རྒྱལ་ས་ལོན་ཌོན་གྱི་སྨན་ཁང་ཞིག་ཏུ་ཕེབས་ཏེ། ད་ལྟ་ཛ་དྲག་སྨན་བཅོས་ཀྱི་འོག་ལ་གནས་མུས་ཡིན་པ་རེད། སྲིད་བློན་ཇོན་སན་ལ་སྨན་བཅོས་བྱེད་པའི་དུས་རིང་ལ་དབྱིན་ཇིའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཌོ་མི་ནིག་རབ་ཀྱིས་བར་བརྒལ་དབུ་ཁྲིད་གནང་སྟེ་ཏོག་དབྱིབས་ནད་རིམས་འགོག་སྲུང་ལས་དོན་གྱི་འགོ་ཁྲིད་ཀྱི་འགན་བཞེས་གནང་ཡོད་པ་རེད། ཁ་སང་གཟའ་མིག་དམར་ཉིན་མོ་རྒྱལ་ས་ལོན་ཌོན་དུ་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཌོ་མི་ནིག་རབ་ཀྱིས། སྲིད་བློན་ཇོན་སན་ལ་སྨན་ཁང་དུ་སྨན་བཅོས་བྱེད་པའི་དུས་རིང་ལ་འཕྲུལ་ཆས་ཀྱི་རོགས་སྐྱོར་མི་དགོས་པར་དབུགས་གཏོང་ལེན་གནང་ཐུབ་ཀྱི་ཡོད་པ་དང་། གང་མྱུར་དྲག་སྐྱེད་བྱུང་སྟེ་གཞུང་སྲིད་ལས་དོན་འགན་བཞེས་གནང་ཐུབ་པའི་རེ་འདུན་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། Mechanical ventilation or non-invasive respiratory support. ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་སྲིད་བློན་ཇོན་སན་ལ་འཚམས་འདྲི་གནང་སྟེ་གང་མྱུར་དྲག་སྐྱེད་ཡོང་བའི་རེ་བ་ཡོད་ཅེས་གསུངས་ཡོད་པ་རེད། All Americans are praying for him. He's a ཨ་མི་རི་ཀའི་མི་མང་ཚང་མས་ཁོང་གི་ཆེད་དུ་རེ་སྨོན་བྱེད་བཞིན་པ་རེད། ཁོང་ངའི་ཉེ་གྲོགས་ཤིག་རེད། ཁོང་ནི་དབུ་ཁྲིད་བཟང་པོ་ཞིག་ཀྱང་རེད། དབྱིན་ཇི་རྒྱལ་ཁམས་ཀྱིས་ནད་ཡམས་འདི་ལ་གདོང་ལེན་བྱེད་བཞིན་པའི་སྐབས་འདི་ལ། རེས་གཟའ་ཉི་མའི་ཉིན་མོ་དབྱིན་ཇིའི་རྒྱལ་མོ་ཨེ་ལི་ཛ་བེད་མཆོག་གིས་ཝིན་སན་རྒྱལ་ཁང་ཆེན་མོ་ནས་རྒྱལ་ཡོངས་མི་སེར་ལ་གསུང་བཤད་ཞིག་གནང་བའི་ནང་ལ། དེ་སྔ་འཛམ་གླིང་དམག་ཆེན་གཉིས་པའི་སྐབས་སུ་དབྱིན་ཇིའི་ཆབ་འབངས་མི་སེར་རྣམས་ཀྱིས་ཐུན་མོང་གི་དཀའ་ངལ་ལ་གདོང་ལེན་བྱས་པའི་ལོ་རྒྱུས་རྣམས་དྲན་སྐུལ་གནང་ཡོད་པ་རེད། It reminds me of the very first broadcast I made in 1940. ད་ལྟའི་གནས་སྟངས་འདི་ཡིས་དེ་སྔ་1940་ཐམ་པའི་ལོ་ལ་ངའི་སྲིང་མོ་དང་མཉམ་དུ་ངོས་རང་བྱིས་པའི་ལོ་ཆུང་སྐབས་དེར། དམག་འཁྲུག་གི་རྐྱེན་གྱིས་ཕྲུ་གུ་བྱིས་པ་རྣམས་ཉེན་གཡོལ་བྱེད་བཞིན་པ་ཚོ་ལ་ཝིན་སན་རྒྱལ་ཁང་འདི་ནས་གཏམ་བཤད་ཐོག་མ་དེ་བྱས་པ་ཡིན། Once again, many will feel a painful sense of separation from their loved ones. དེར་བརྟེན་དེང་སྐབས་ང་ཚོས་དཀའ་ངལ་མང་དག་ཞིག་ལ་གདོང་ལེན་བྱེད་རྒྱུར་བསྡད་ཡོད་ཀྱང་། ང་ཚོ་ཚང་མ་རང་གི་དགའ་ཉེ་གྲོགས་པོ་ཚོ་དང་ཁྱིམ་ཚང་ནང་མི་ཚོ་དང་བསྐྱར་དུ་མཉམ་འཛོམས་བྱེད་རྒྱུའི་དུས་སྐབས་བཟང་པོ་ཞིག་ཤར་རྒྱུ་ཡིན་པས། ང་ཚོ་ཡང་བསྐྱར་མཉམ་འཛོམས་ཡོང་གི་རེད། We will be with our families again. We will meet again. ད་ཆ་དགུང་གྲངས་93་ལ་ཕེབས་པའི་དབྱིན་ཇིའི་རྒྱལ་མོ་ཨེ་ལི་ཛ་བེད་མཆོག་གིས། དབྱིན་ཇི་རྒྱལ་ཁབ་ཀྱིས་དེ་སྔ་དཀའ་ངལ་མང་པོར་གདོང་ལེན་འཐབ་རྩོད་བྱས་ཡོད་ཀྱང་། ད་ལྟའི་གནས་སྟངས་འདི་ནི་དེ་སྔ་དང་མི་འདྲ་བ་ཞིག་ཡིན་པས། ཚང་མས་བློ་སེམས་གཅིག་སྒྲིལ་དང་ཆོད་སེམས་བརྟན་པོའི་སྒོ་ནས། སྤྱི་ཚོགས་རྒྱང་སྡོད་དང་འགྲོ་འོང་མཚམས་འཇོག་གི་ལམ་སྟོན་ཁག་ལ་བརྩི་སྲུང་ཞུས་ནས། ཁོ་རོ་ན་བྷ་རེ་སི་ཏོག་དབྱིབས་ནད་རིམས་ཀྱི་དཀའ་ངལ་འདི་ལ་གདོང་ལེན་བྱེད་དགོས་པའི་སེམས་སྐུལ་གནང་ཡོད་པ་རེད། ལྷོ་ཀོ་རི་ཡའི་ནང་ལ་ཁོ་རོ་ན་བྷ་རེ་སི་ནད་རིམས་འདིའི་འགོག་སྲུང་གི་བྱེད་ཐབས་ཐད་ལ་འཛམ་གླིང་གི་ནང་ལ་མིག་དཔེ་ཞིག་ཏུ་གྱུར་པའི་བསྔགས་བརྗོད་ཐོབ་པའི་རྗེས་ལ། ད་ཆ་ནད་ཡམས་འདིའི་དུས་རིང་ལ་རྒྱལ་ཡོངས་གྲོས་ཚོགས་ཀྱི་འོས་བསྡུ་ཞིག་བྱ་ཡོད་པའི་སྐོར་ལ། པ་སངས་དབྱངས་སྐྱིད་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། ལྷོ་ཀོ་རི་ཡ་ནི་ཏོག་དབྱིབས་རིམས་ནད་སྔོན་འགོག་གི་ཐད་ལ་འཛམ་གླིང་གི་མིག་དཔེ་ལྟ་བུར་གྱུར་ཏེ། གཞན་གྱི་བསྔགས་བརྗོད་ཐོབ་ཡོད་པ་དང་། ཡང་ནད་ཡམས་ཁྱབ་གདལ་གྱིས་འཛམ་གླིང་ལ་དཀའ་ངལ་ཆེ་བའི་དུས་དེར། འོས་འདེམས་ལས་འགུལ་སྤེལ་སྟངས་ཡང་གཞན་གྱི་མིག་དཔེ་ལྟ་བུ་ཞིག་ཏུ་འགྱུར་བཞིན་ཡོད་པ་རེད། ལྷོ་ཀོ་རི་ཡ་གི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མིའི་འོས་འདེམས་ལས་འགུལ་དེ་དངོས་འཆར་ལྟར་གཟའ་འཁོར་རྗེས་མའི་གཟའ་ལྷག་པའི་ཉིན་མོ་སྤེལ་རྒྱུ་ཡིན་པས། འོས་འདེམས་ལས་འགུལ་ཆེད་དུ་དྲིལ་བསྒྲགས་གནང་མཁན་གྱི་ཆབ་སྲིད་པ་ཚོས་མང་ཚོགས་ཀྱི་འདུ་འཛོམས་ཆེན་མོའི་རིགས་བསྐོངས་པ་དང་། མང་ཚོགས་ལ་ཕྱག་གཏང་རྒྱུ་སོགས་ཀྱི་ཚབ་ཏུ། རང་གི་འོས་འཕེན་མི་མང་གནས་ཡུལ་ལ་གཙང་སྦྲའི་ལས་དོན་ཁག་གི་ནང་མཉམ་ཞུགས་གནང་གི་ཡོད་པ་རེད། ལྷོ་ཀོ་རི་ཡ་གི་དམངས་གཙོ་སྲིད་དོན་ཚོགས་པའི་གྲོས་ཚོགས་འཐུས་མིའི་འོས་མིའི་ནང་དུ་བཞེངས་མཁན་ལི་ཧང་སིང་གིས། 또 우리 당에서도 비접촉 선거 운동을 ངའི་ཚོགས་པས་འོས་འཕེན་མི་མང་དང་ངོ་ཐུག་གི་འབྲེལ་བ་མེད་པའི་ཐོག་ནས་མང་ཚོགས་ཀྱི་རྒྱབ་སྐྱོར་ཐོབ་རྒྱུའི་འབད་བརྩོན་ཁག་བྱེད་བཞིན་ཡོད། བྱས་ཙང་དེར་གཙང་བཟོའི་ལས་དོན་གྱི་ནང་དུ་མཉམ་ཞུགས་བྱས་ཏེ། མང་ཚོགས་ཀྱི་སྡོད་ཡུལ་སྲང་ལམ་ཁག་ལ་ནད་ཡམས་སྔོན་འགོག་བྱེད་བཞིན་ཡོད། དེ་ནི་ད་ལྟའི་ཆར་འོས་འདེམས་ཆེད་ཀྱི་ངའི་དྲིལ་བསྒྲགས་གཙོ་བོ་དེ་ཆགས་ཀྱི་ཡོད་ཅེས་གསུངས་ཡོད་པ་རེད། ལྷོ་ཀོ་རི་ཡ་གི་ནང་དུ་རྒྱ་ནག་ནས་ཁྱབ་པའི་ཏོག་དབྱིབས་རིམས་ནད་ཀྱི་ཉེན་ཚབས་སྐབས་དེར། འཛམ་གླིང་རྒྱལ་ཁབ་གཞན་དང་འདྲ་བར་སྤྱི་ཚོགས་རྒྱང་སྡོད་བྱེད་བཞིན་པའི་སྐབས་སུ་ཡང་། རྒྱལ་ཡོངས་གྲོས་ཚོགས་འཐུས་མིའི་འོས་འདེམས་ལས་འགུལ་དེ་སྔོན་འཆར་ལྟར་གཟའ་འཁོར་རྗེས་མའི་གཟའ་ལྷག་པའི་ཉིན་མོ་སྤེལ་གྱི་ཡོད་པས། འོས་བསྡུའི་ཉིན་མོ་དེ་ལ་འོས་ཤོག་འཕེན་ཡུལ་ཁག་ནད་འགོག་གི་གཙང་བཟོ་དང་འོས་འཕེན་མི་མང་ཚང་མར་ཚ་བ་བརྟག་དཔྱད་དང་ཁ་རས་དང་ལག་ཤུབས་གྱོན་དགོས་པ་དང་། ཚ་བ་བལྟས་ཏེ་ནད་རྟགས་ཀྱི་དོགས་པ་ཡོད་པ་ཚོ་འོས་ཤོག་འཕེན་ཡུལ་ལོགས་སུ་བཙུགས་ཡོད་པ་ཞིག་ཏུ་འགྲོ་རྒྱུ་དང་། ཡང་ལྷོ་ཀོ་རི་ཡ་གི་མཉམ་འབྲེལ་མདུན་སྐྱོད་སྲིད་དོན་ཚོགས་པའི་གྲོས་ཚོགས་འཐུས་མིའི་འོས་མི་ཤིང་བོང་ཆུ་གིས། 선거 자체를 준비하기에는 애로사항은 있지만 འོས་འདེམས་ལས་འགུལ་དེ་དྲིལ་བསྒྲགས་ཀྱི་ལས་དོན་ཁག་རྒྱུན་ལྡན་བཞིན་བྱེད་ཐུབ་ཀྱི་མེད་པ་དེ་ནི་དངོས་ཡོད་རེད། ཡིན་ན་ཡང་སྔོན་འཆར་ལྟར་འོས་འདེམས་ལས་འགུལ་སྤེལ་དགོས་རྒྱུ་དེ་ནི་ངའི་བསམ་ཚུལ་ཡིན་ཞེས་གསུངས་པ་ལྟར། ནད་ཡམས་ཁྱབ་བཞིན་པའི་དུས་དེར་ཡང་ལྷོ་ཀོ་རི་ཡས་གཞན་ལ་མིག་དཔེ་འོས་པའི་ནད་ཡམས་སྔོན་འགོག་གི་བྱ་ཐབས་ཀྱི་འོག་ལ། སྤྱི་ཟླ་4་པའི་ཚེས་13་གྱི་ཉིན་མོ་འོས་འདེམས་ལས་འགུལ་སྤེལ་རྒྱུ་ཡིན་པ་རེད། གཟའ་འཁོར་འདི་ནི་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་ཡེ་ཤུ་ཆོས་དད་པ་དུང་ཕྱུར་མང་པོ་ཞིག་ལ་ཨི་སི་ཊར་གྱི་བར་དུ་ཡེ་ཤུ་ཆོས་ཕྱོགས་ཀྱི་དུས་ཆེན་ཁྱད་པར་ཅན་གྱི་དུས་སྐབས་ཤིག་ཡིན་ཀྱང་། ཀོ་བིད་19་ནད་ཡམས་འདིའི་རྐྱེན་གྱིས་ད་ཆ་ཆོས་ཕྱོགས་ཀྱི་དམིགས་བསལ་མཛད་སྒོ་ཞིག་གནང་རྒྱུར་གྲ་སྒྲིག་གནང་གི་ཡོད་པའི་སྐོར་ལ་རྒྱལ་མཚན་ཚེ་རིང་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། པམ་ལྗོན་ཤིང་དུས་ཆེན་ཉིན་མོར། མི་སྟོང་ཕྲག་མང་པོས་ལྗོན་ཤིང་གི་ཡན་ལག་ལག་ཏུ་འཁྱེར་ནས་དུས་ཆེན་ལ་སྲུང་བརྩི་ཞུས་ཡོད་ཀྱང་། འདི་ལོ་ནི་ཏོག་དབྱིབས་ནད་དུག་ལ་བརྟེན་ནས་གནས་སྟངས་ཁག་ཡོངས་སུ་མི་འདྲ་བ་ཞིག་ཏུ་གྱུར་ཡོད་འདུག་དེ་ཡང་ཆོས་དཔོན་ཌེ་བིད་ནིའུ་ཧའུ་སི་ཡིས། This year, འདི་ལོའི་དུས་ཆེན་གྱི་མཛད་སྒོ་ཁག་ཕྱིར་འཐེན་བྱེད་དགོས་པ་བྱུང་བ་དེ་ནི་སེམས་སྐྱོ་དགོས་པ་ཞིག་བྱུང་ཡོད་ཀྱང་། དུས་སང་ང་ཚོས་དུས་ཆེན་ལ་སྲུང་བརྩིའི་བྱེད་སྒོ་ཁག་ནི་ལྡབ་གཉིས་ཙམ་གྱིས་གྲ་རྒྱས་པ་བྱ་རྒྱུའི་གྲ་སྒྲིག་བྱ་རྒྱུ་ཡིན། འདི་ལོ་པམ་ལྗོན་ཤིང་དུས་ཆེན་ཉིན་གྱི་མཛད་སྒོ་བྱེད་པའི་ཚབ་ཏུ། ལྗོན་ཤིང་གི་ལོ་མ་ཁག་ཇེ་རུ་སི་ལེམ་གྲོང་ཁྱེར་རྙིང་པའི་ཁྱིམ་ཚང་རེ་རེར་བསྐྱལ་བའི་ཐོག་ནས་ཞུ་དགོས་པ་བྱུང་ཡོད་པ་དང་། དེ་བཞིན་ཨི་སི་ཊར་སྨོན་ལམ་གསུང་འདོན་བྱེད་སྒོ་ཁག་ཀྱང་མཆོད་ཁང་སྒོ་བརྒྱབ་ནས་བྱེད་དགོས་པ་ཞིག་ཏུ་གྱུར་ཡོད་འདུག་དེ་ཡང་ཡེ་ཤུ་ཆོས་དཔོན་ཝེ་ཏི་ཨབ་དུལ་ ནར་སིན་གྱིས། We have there three different communities. ང་ཚོ་འདིར་རོ་མན་ཁ་ཐོ་ལིག་དང་གྷི་རིག་ཨོར་ཐོ་ཌོག་སི། དེ་བཞིན་ཨར་མེ་ནི་ཡ་བཅས་ཆོས་བརྒྱུད་གསུམ་གྱི་ཆོས་ཚོགས་ཡོད་པར་བརྟེན་ནས། ཆོས་བརྒྱུད་སུ་ཞིག་གིས་དུས་ཆེན་ཕྱིར་འཐེན་བྱེད་ཐུབ་ཡ་མེད་པ་ཞིག་རེད། དེར་བརྟེན་ཚབས་ཆེའི་འགོས་ནད་འདི་མི་འགོས་པའི་འཕྲོད་བསྟེན་གྱི་བྱེད་སྒོ་ཁག་ལག་བསྟར་བྱས་པའི་ཐོག་ནས། སྨོན་ལམ་གསུང་འདོན་བྱ་རྒྱུ་ཡིན་པ་དང་། རིང་མིན་རེས་གཟའ་པ་སངས་ཉིན་བྱ་རྒྱུའི་སྨོན་ལམ་གསུང་འདོན་དེ་བཞིན། སྤྱི་ཚོགས་དྲ་ལམ་དང་། དེ་བཞིན་བརྙན་འཕྲིན་ལས་ཁང་ཁག་ཅིག་གིས་ཐད་ཀར་རྒྱང་སྲིང་བྱ་རྒྱུ་རེད། ཡང་ཆོས་དཔོན་ནིའུ་ཧོ་ཡིས་དེང་སྐབས་ཀྱི་གནས་སྟངས་དེ་བཞིན་གནས་སྟངས་དགེ་མཚན་ལྡན་པ་ཞིག་ཏུ་བསྐྲུན་ཐབས་གནང་བཞིན་ཡོད་འདུག། The silence that has fallen over Jerusalem in འདས་པའི་བདུན་ཕྲག་དང་ཉིན་ཤས་ཀྱི་རིང་ཇེ་རུ་སི་ལེམ་ནི་ཁུ་སིམ་དུ་གྱུར་ཡོད་པ་དང་། ཁུ་སིམ་དེ་བཞིན་དུས་ཆེན་གྱི་རིང་མུ་མཐུད་ནས་ཡོང་རྒྱུ་རེད། ཡིན་ན་ཡང་། གནས་སྟངས་འདིར་བཟང་ཕྱོགས་ཀྱི་ཕྱོགས་ཤིག་ཀྱང་ཡོད་རེད། གང་ཡིན་ཞེ་ན། གནས་སྟངས་འདིས་ང་ཚོར་ཞལ་འདོན་དང་སྒོམ་སྒྲུབ། མཚམས་ལ་གཟབ་ནན་གྱི་ཐོག་ནས་སྡོད་པའི་གོ་སྐབས་ཤིག་ཀྱང་སྤྲོད་ཀྱི་ཡོད་རེད། ཁོང་གིས་ད་དུང་རིམས་ནད་དེ་ནས་རྣམ་པར་རྒྱལ་བར་བྱེད་པའི་ཐབས་ལམ་གཅིག་རང་དེ་ནི། ང་ཚོ་འགྲོ་བ་མི་ཞིག་ཡིན་པའི་ཐོག་ནས་ཚང་མས་ཕྱར་བ་གྲུ་འདེགས་བྱེད་དགོས་རྒྱུ་དེ་རེད་ཅེས་གསུངས་ཡོད་འདུག། རྒྱ་ནག་གིས་ཕྱི་རྒྱལ་ཡུལ་ཁག་ལ་ཏོག་དབྱིབས་ནད་ཡམས་ཀྱི་དཀའ་ངལ་སེལ་ཐབས་འདི་ཡིས་རོགས་རམ་གྱི་དགོས་མཁོ་ཤིན་ཏུ་ཆེ་བའི་རྒྱལ་ཁབ་འདི་དག་གི་ནང་ལ་རྒྱ་ནག་གི་ཆེ་མཐོང་གོང་མཐོར་དང་ད་ག་ནང་བཞིན་ཤུགས་རྐྱེན་རྒྱ་སྐྱེད་བྱེད་ཀྱི་ཡོད་ཀྱང་། དེ་དང་དུས་མཉམ་དུ་རྒྱ་ནག་གིས་ཏོག་དབྱིབས་ནད་ཡམས་འདི་ཨ་མི་རི་ཀས་ཁྱབ་གདལ་བྱས་ཡོད་པ་དང་། ཨ་མི་རི་ཀས་ནད་ཡམས་འདི་ཉེན་ཚབས་ཀྱི་སྐོར་ལ་རྒྱལ་ནང་དུ་གསལ་བསྒྲགས་བྱས་མེད་པའི་གནས་ཚུལ་གྱི་རྫུན་གཏམ་བཤད་ཚུལ་ཞིག་ཁྱབ་སྤེལ་བྱེད་ཀྱི་ཡོད་པའི་སྐོར་ལ་ཚེ་རིང་དབང་མོ་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། རྒྱ་ནག་གིས་ཏོག་དབྱིབས་ནད་དུག་འགོག་སྲུང་ཐད་རོགས་སྐྱོར་གྱི་ཚུལ་དུ་སི་པན་དང་ཨི་ཊ་ལི། མ་ལེ་ཞི་ཡ། ཧྥི་ལི་ཕིན་སི་རྒྱལ་ཁབ་ཁག་དང་། ཐ་ན་ཨ་མི་རི་ཁ་ལ་ཡང་སྨན་བཅོས་སྒྲིག་ཆས་ཏག་ཏག་གང་བླུགས་ཡོད་པའི་གནམ་གྲུ་བཏང་བ་རེད། ཉམས་ཞིབ་པ་ཚོས་རྒྱ་ནག་གི་དྲིལ་བསྒྲགས་བྱེད་ཕྱོགས་དེས་རྒྱ་ནག་གི་འཛམ་གླིང་ཐོག་གི་རྣམ་པ་དེ་བཟང་ཕྱོགས་སུ་གཏོང་ཐབས་བྱེད་བཞིན་ཡོད་པ་གསུངས་འདུག། China's positive public diplomacy. རྒྱ་ནག་གིས་ད་ཆ་འཕེལ་རྒྱས་འགྲོ་བཞིན་པའི་རྒྱལ་ཁབ་དང་དབུལ་ཕོངས་རྒྱལ་ཁབ་ཁག་ཏུ་སྨན་བཅོས་ཐོན་རྫས་གཙོས་བྱས་པའི་ཕྱི་འབྲེལ་ཡར་རྒྱས་གཏོང་ཐབས་དེས་གཅིག་བྱས་ན་རྒྱ་ནག་གིས་ཞི་བའི་སྟོབས་ཤུགས་སྤེལ་བར་ཕན་སྲིད་པ་རེད། Soft power benefit. ཡིན་ན་ཡང་རྒྱ་ནག་གིས་གཞན་ལ་རོགས་སྐྱོར་གྱི་བྱེད་ཕྱོགས་དེ་ནི་རྒྱ་ནག་གི་དྲིལ་བསྒྲགས་ཀྱི་ཆ་ཤས་ཤིག་ཡིན་པ་དང་། དེ་ནི་འཛམ་གླིང་ཁྱོན་ཡོངས་ལ་ཆག་འཇིག་ཆེན་པོ་བཟོས་པའི་ཏོག་དབྱིབས་ནད་དུག་དེ་དང་ཐོག་རྒྱ་ནག་སྲིད་གཞུང་གིས་ཉུང་མཐའ་ཡང་གཟའ་འཁོར་ཁ་ཤས་ཀྱི་རིང་ལ་གནས་ཚུལ་སྦ་གསང་བྱས་ཡོད་པ་མ་ཟད། བདེན་པ་ཕྱིར་བསྒྲགས་བྱེད་མཁན་གྱི་སྨན་པ་དང་མི་སེར་རྣམས་འཛིན་བཟུང་བྱས་པ། ནད་པའི་གྲངས་ཀ་སྦ་གསང་བྱས་པར་སྐྱོན་བརྗོད་བྱེད་བཞིན་པ་ཞི་འཇགས་སུ་གཏོང་ཐབས་ཤིག་རེད་ཅེས་ཉམས་ཞིབ་པ་ཚོས་ཉེན་བརྡ་བཏང་འདུག། ཡང་ཉེ་བའི་གཟའ་འཁོར་ཁ་ཤས་ཤིག་གི་ནང་ཏོག་དབྱིབས་ནད་དུག་གིས་འཛམ་གླིང་ཡུལ་གྲུ་ཁག་ཏུ་མི་ས་ཡ་མང་པོར་ཉེན་ཁ་བཟོ་བཞིན་པ་དང་། འཛམ་གླིང་ཐོག་གི་ཚོང་དོན་ལ་ཨ་སྒོར་ཁྲག་ཁྲིག་ཆེན་པོ་མང་པོ་ཡི་གྱོང་ཕོག་བཅུག་ཡོད་པས། མི་རྣམས་ཀྱིས་ནད་དུག་དེ་ཡི་འབྱུང་ཁུངས་ལ་རྩད་གཅོད་བྱེད་བཞིན་ཡོད་པའི་གནས་བབ་ལ་དམིགས་ཏེ། རྒྱ་ནག་གི་ཕྱི་འབྲེལ་དཔོན་པོ་ཞིག་གིས་ཏོག་དབྱིབས་ནད་དུག་དེ་བཞིན་དང་ཐོག་ཨ་མི་རི་ཁ་དམག་མིར་འགོས་ཏེ། ཨ་རིའི་དམག་མི་ཡིས་རྒྱ་ནག་ནང་ཚུར་འཁུར་ཡོང་པ་རེད་ཅེས་སྐྱག་རྫུན་བྱས་པ་རེད། China is an arsonist. རྒྱ་ནག་གིས་ག་དུས་ཡིན་ན་ཡང་བདེན་པ་བདེན་ཐུག་བཤད་མི་ཐུབ་པར། ང་མི་ཁོ་ཡིན། ཁ་གཅིག་ལྕེ་གཉིས། དྲན་སྟབས་གསལ་བྱེད་སོགས་སྐྱག་རྫུན་རིགས་སྣ་མང་བཤད་དེ། རང་འགན་གཞན་གཡོགས་བྱེད་པའི་སྤྱོད་ཚུལ་ལ་ང་ཚོས་ཡིད་ཆེས་བྱེད་ཐབས་ག་ལ་ཡོད། And do we really want them to get the credit for that? ཁྲོམ་ཕུ་འཛིན་སྐྱོང་སྲིད་གཞུང་མཆོག་ནས་ཏོག་དབྱིབས་ནད་དུག་དེར་ཝུ་ཧན་ནད་དུག་ཅེས་མིང་བརྗོད་ནས་རྒྱ་ནག་གཞུང་ལ་རྒོལ་ལན་བྱས་ཡོད་ཀྱང་། ཝ་ཤིང་ཊོན་མཆོག་ནས་ཏོག་དབྱིབས་ནད་དུག་འགོག་ཐབས་ཐད་ནས་དང་ཐོག་འཐུས་ཤོར་འགྲོ་བར་མི་རྣམས་ཀྱིས་སྐྱོན་བརྗོད་བྱེད་བཞིན་ཡོད་པ་རེད། ཨ་མི་རི་ཀ་ཕྱོགས་ནས་འཛམ་གླིང་ཐོག་ལ་ཏོག་དབྱིབས་ནད་དུག་འགོག་སྲུང་ཐད་ནས་ཨ་སྒོར་ས་ཡ་མང་པོ་ཡི་རོགས་སྐྱོར་གནང་ཡོད་ཀྱང་། ཕོ་བྲང་དཀར་པོ་ཡིས་དེང་སྐབས་ཨ་རི་ཡི་ནང་ལ་ནད་དུག་འགོག་སྲུང་གི་སྒྲིག་ཆས་མཁོ་དགོས་ཆེ་བས། སྒྲིག་ཆས་ཁ་ཤས་རྒྱལ་ཁབ་གཞན་དུ་ཕྱིར་གཏོང་བྱེད་རྒྱུ་མིན་པ་བརྗོད་འདུག། རྒྱ་ནག་གིས་ཏོག་དབྱིབས་ནད་དུག་ཁྱབ་གདལ་འགྲོ་བ་དང་ཨ་མི་རི་ཁས་ཨ་རི་ཨང་དང་པོ་རུ་བཞག་པའི་སྲིད་ཇུས་དེ་གཉིས་ཀྱི་དབང་གིས། ཚད་ངེས་ཅན་ཞིག་ལ་འཛམ་གླིང་སྒྲིག་གཞི་ལ་འགྱུར་བ་འགྲོ་བཞིན་ཡོད་པ་མཚོན་འདུག། For the most part, the coronavirus has only ཏོག་དབྱིབས་ནད་དུག་ཁྱབ་གདལ་འགྲོ་བ་དང་བསྟུན་ནས་འཛམ་གླིང་སྒྲིག་གཞི་ཡི་འཕེལ་ཕྱོགས་དེ་ཇེ་མགྱོགས་སུ་གཏང་རྒྱུ་རེད། Before COVID-19 hit. ཡང་པེ་ཅིང་ཕྱོགས་ནས་རྒྱལ་སྤྱིའི་ཐོག་གི་གོ་གནས་མཐོ་རུ་གཏོང་ཆེད། ཏོག་དབྱིབས་ནད་དུག་འགོག་སྲུང་ལ་རྒྱབ་སྐྱོར་གྱི་ཚུལ་དུ། རྒྱལ་སྤྱིའི་ཐོག་ཨ་སྒོར་ཁྲག་ཁྲིག་ཆེན་པོ་གཅིག་གི་རོགས་དངུལ་དང་མ་རྩ་འགྲོ་སོང་བཏང་འདུག། ཡིན་ན་ཡང་སྲིད་འཛིན་ཁྲོམ་ཕུ་མཆོག་གིས་ད་ལྟ་ཕྱིའི་རྒྱལ་ཁབ་ལ་ཁ་ཡ་བྱ་རྒྱུ་ཉུང་དུ་བཏང་ནས། ཨ་རི་ཡི་ནང་ལོགས་ཀྱི་གནས་སྟངས་ལ་ཐུགས་སྣང་ཆེན་པོ་བྱེད་བཞིན་པ་རེད། དེང་སྐབས་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་ཁྱབ་གདལ་འགྲོ་བཞིན་པའི་ཁོ་རོ་ན་བྷ་ར་སི་ནད་ཡམས་འདི་ཐོག་མའི་བསྟི་གནས་རྒྱ་ནག་གི་གྲོང་ཁྱེར་ཝུ་ཧན་གྱི་ནང་ལ་གཞུང་གིས་འགྲོ་འོང་བཀག་སྡོམ་གྱི་དམ་དྲག་དེ་དག་རིམ་པས་ཕྱིར་འཐེན་བྱས་པའི་རྗེས་སུ། ད་ཆ་གྲོང་མི་ཚོས་ཚེ་འདས་རྣམས་ཀྱི་ཆེད་དུ་མྱ་ངན་བྱེད་ཀྱི་ཡོད་པའི་སྐོར་ལ། དཀོན་མཆོག་དོན་གྲུབ་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། ཏོག་དབྱིབས་རིམས་ནད་ཐོག་མར་བྱུང་སའི་རྒྱ་ནག་གི་གྲོང་ཁྱེར་ཝུ་ཧན་དུ། འདས་པའི་བདུན་ཕྲག་གཉིས་ཀྱི་རིང་ལ་རིམས་ནད་ཕོག་མཁན་གསར་བ་མི་གཉིས་ལས་བྱུང་མེད་པ་དང་། དེ་རིང་གཟའ་ལྷག་པའི་ཉིན་ནས་བཟུང་ ཝུ་ཧན་གྲོང་ཁྱེར་བཀག་སྡོམ་བྱས་ཡོད་པ་ཡོངས་སུ་གློད་ནས། གྲོང་ཁྱེར་འདིར་གནས་སྡོད་བྱེད་མཁན་གྱི་ཡུལ་མི་རྣམས་གྲོང་ཁྱེར་ཕྱི་ལོགས་སུ་འགྲོ་འོང་བྱེད་ཆོག་པའི་ཐག་གཅོད་བྱས་འདུག། མི་འབོར་བྱེ་བ་1་དང་ས་ཡ་1་ལྷག་འཚོ་གནས་བྱས་ཡོད་པའི་ཝུ་ཧན་གྲོང་ཁྱེར་དུ། ད་ལོའི་སྤྱི་ཟླ་དང་པོའི་ཚེས་23་ཉིན་ནས་འགོ་བརྩམས་ཏེ། དུས་ཡུན་ཟླ་བ་2་དང་ཕྱེད་ཀ་གི་རིང་ལ་གྲོང་ཁྱེར་ཕྱི་ནང་གི་འགྲོ་འོང་བཀག་སྡོམ་བྱས་པ་དང་། དེ་རིང་གཞི་ནས་མི་རྣམས་གྲོང་ཁྱེར་འདིའི་ཕྱི་ནང་གཉིས་སུ་ཕར་ཚུར་འགྲོ་འོང་བྱེད་དུ་བཅུག་འདུག། རྒྱ་ནག་གཞུང་འབྲེལ་གྱིས་གསལ་བསྒྲགས་བྱས་ཡོད་པ་ལྟར་ན། ད་ལྟའི་བར་དུ་གྲོང་ཁྱེར་ཝུ་ཧན་གྱི་ནང་དུ་ཏོག་དབྱིབས་རིམས་ནད་ཕོག་ནས་མི་2500་ཡས་མས་ཤིག་འདས་གྲོངས་སུ་ཕྱིན་པ་དང་། འདི་ནི་རྒྱ་ནག་རྒྱལ་ཡོངས་ཀྱི་འདས་གྲོངས་སུ་ཕྱིན་པའི་མིའི་གྲངས་ཀ་གི་བརྒྱ་ཆའི་75་ཟིན་འདུག། ཉེ་ཆར་རྒྱ་ནག་རྒྱལ་ཡོངས་སུ་ཏོག་དབྱིབས་རིམས་ནད་ཕོག་ནས་འདས་གྲོངས་སུ་ཕྱིན་པ་དག་ལ་མྱ་ངན་བྱས་ཡོད་པ་དང་། གྲོང་ཁྱེར་ཝུ་ཧན་དུ་ཡང་དུས་ཡུན་ཐུང་ངུའི་རིང་རླངས་འཁོར་དང་མེ་འཁོར། མཚོ་གྲུ་སོགས་ཀྱིས་དུས་མཉམ་གཅིག་ཏུ་དུང་སྒྲ་སྒྲོག་པ་དང་། ལམ་འགྲོ་བ་རྣམས་ཀྱིས་མགོ་བོ་བཏུད་ནས་ངག་བཅད་བྱས་པ་སོགས་ཀྱི་ལམ་ནས་ཏོག་དབྱིབས་རིམས་ནད་ཕོག་ནས་ཚེ་འདས་སུ་ཕྱིན་མཁན་དག་ལ་མྱ་ངན་རྗེས་དྲན་བྱས་འདུག། ད་ལྟའི་བར་རྒྱ་ནག་རྒྱལ་ཡོངས་སུ་ཁྱོན་བསྡོམས་མི་གྲངས་18700་ལྷག་ལ་རིམས་ནད་འདི་ཕོག་ཡོད་པ་དང་། མི་3330་ལྷག་འདས་གྲོངས་སུ་ཕྱིན་འདུག་ཅེས་རྒྱ་ནག་དབུས་འཕྲོད་བསྟེན་བདེ་ཐང་ལྷན་ཚོགས་ཅེས་པའི་དྲ་ཚིགས་ཀྱི་སྟེང་དུ་འཁོད་འདུག། རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་གིས་ཉེ་ཆར་གཟའ་འཁོར་གསུམ་གྱི་རིང་ལ་རྒྱལ་ཡོངས་ཀྱི་ནང་ལ་འགྲོ་འོང་མཚམས་འཇོག་དགོས་པའི་འབོད་སྐུལ་གནང་པའི་རྗེས་སུ། གཟའ་ཉི་མའི་ཉིན་མོ་མི་མང་ས་ཡ་མང་པོས་སྐར་མ་དགུའི་རིང་ལ་གློག་བསད་ནས་མར་མེ་སྤར་ཏེ། ཀོ་རོ་ན་བྷའི་རེ་སི་ནད་རིམས་ཀྱི་མུན་ནག་དེ་སེལ་ཐབས་སུ་མཚོན་པའི་ལས་འགུལ་ཞིག་ནང་ལ་མཉམ་ཞུགས་གནང་ཡོད་པའི་སྐོར་ལ། བསྟན་འཛིན་ནོར་བཟང་ལགས་ཀྱིས་བཏང་པའི་གནས་ཚུལ་དེ་གཟིགས་རོགས་གནང་། རྒྱ་གར་གཞུང་མང་གཉིས་ནས་ཏོག་དབྱིབས་ནད་དུག་ལ་གདོང་ལེན་གྱི་བྱེད་སྒོ་འདྲ་མིན་སྤེལ་བཞིན་པའི་སྐབས་འདིར། རེས་གཟའ་ཉི་མའི་དགོང་དྲོ་ཕྱག་ཚོད་9་པ་ནས་སྐར་མ་9འི་རིང་ལ། རྒྱ་གར་མང་ཚོགས་ས་ཡ་མང་པོས་རང་རང་སོ་སོའི་ནང་གི་གློག་ཆ་ཚང་བསད་ནས། སྐར་ཁུང་དང་སྒོ་ཁ་རུ་རེ་བ་དང་ཡིད་ཆེས་ཀྱི་མཆོད་མེ་སྤར་གནང་ཡོད་པ་རེད། 9 मिनट के लिए मोमबत्ती, दिया, टॉर्च। རང་གི་ཁང་ཁྱིམ་དུ་མཆོད་མེ་ཞལ་ཕྱེ་གནང་རྒྱུའི་ལས་རིམ་འདི་ནི། རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དྲ་མོ་དི་མཆོག་གིས་རང་གི་ཆབ་འབངས་མི་སེར་ཡོངས་ལ་འབོད་སྐུལ་གནང་པ་ཞིག་ཆགས་ཀྱི་ཡོད་པ་དེ་ལྟར་ཡང་། རིམས་ནད་འདིའི་རྐྱེན་གྱིས་རྒྱལ་ཁབ་ཀྱི་བརྟན་ལྷིང་མེད་པ་བཟོས་པ་མ་ཟད། ཡང་སྒོས་སུ་མི་མང་ཉམ་ཐག་ལ་ཛ་དྲག་གི་དཀའ་ངལ་ཇི་སྙེད་ཅིག་བཟོས་ཡོད་སྟབས། དཀའ་སྡུག་འོག་ཡོད་པའི་མང་ཚོགས་ལ་གདུང་སེམས་མཉམ་སྐྱེད་དང་། ཏོག་དབྱིབས་ནད་དུག་གི་མུན་པའི་གཡུལ་ལས་རྒྱལ་ཆེད། མཉམ་རུབ་དང་ཆིག་སྒྲིལ་གྱི་རྣམ་པ་བསྟན་གནང་རྒྱུ་གལ་ཆེ་ཡིན་པ་གསུངས་ཡོད་པ་རེད། 130 करोड़ देशवासियों की महाशक्ति का जागरण करना है। ཉིན་ཤས་གོང་དུ་སྲིད་བློན་ནཱ་རེན་དྲ་མོ་དི་མཆོག་གིས་རྒྱ་གར་ནང་གི་འཕྲོད་བསྟེན་ལས་བྱེད་དང་ཉེན་རྟོག་པ་སོགས་ལ་ཐུགས་རྗེ་ཆེ་ཞུ་མཚོན་ཆེད། དྲིལ་བུ་དཀྲོལ་ནས་དགའ་བསུ་ཞུ་རྒྱུའི་ལས་རིམ་ཞིག་སྤེལ་བའི་ཐད་ལ། རྒྱལ་ཁབ་མང་པོས་བསྔགས་བརྗོད་ཀྱི་མིག་དཔེ་བླངས་མཁན་བྱུང་ཡོད་ནའང་། ད་རེས་མཆོད་མེ་ཞལ་ཕྱེ་གནང་རྒྱུའི་ལས་རིམ་འདིའི་ཐད་ལ། རྒྱ་གར་མི་སེར་འགའ་ཞིག་གིས་སྲིད་བློན་མཆོག་གིས་ད་ལྟ་ཁ་ཚ་དགོས་གཏུགས་ཀྱི་དཀའ་ངལ་འཕྲད་བཞིན་པའི་སྐྱོ་བོ་ཚོར་རོགས་རམ་བྱ་རྒྱུ་ལས་ལྡོག་སྟེ། མཆོད་མེ་སྤར་རྒྱུའི་འབོད་སྐུལ་དེ་ནི་ཕྲུ་གུ་ཆུང་ཆུང་གི་བྱེད་སྟངས་ཤིག་རེད་ཅེས་སྐྱོན་བརྗོད་བྱེད་མཁན་ཡང་འདུག། མཉམ་རུབ་ཀྱི་ནུས་པས་མཆོད་མེ་སྤར་ནས་ཏོག་དབྱིབས་ནད་དུག་གི་མུན་པ་སེལ་རྒྱུའི་རྒྱ་གར་རྒྱལ་ཡོངས་ཀྱི་ལས་རིམ་དེའི་ནང་དུ། རྒྱ་གར་ནང་གི་བོད་མི་ཚོས་ཀྱང་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེ་བསྟན་ནས། རིམས་ནད་དེ་མགྱོགས་མྱུར་ཞི་བའི་སྨོན་ལམ་འདོན་མཁན་ཡང་འདུག། གཞི་རྩའི་དེ་རིང་སྤྱི་ཟླ་4་པའི་ཚེས་8་བར་ལ་རྒྱ་གར་ནང་དུ་ཏོག་དབྱིབས་ནད་དུག་ཕོག་མཁན་5000་ཟིན་འགྲོ་གི་ཡོད་པ་དང་། ནད་པ་100་ལྷག་འདས་གྲོངས་སུ་གྱུར་ཡོད་པ་རེད། རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་གིས་ད་རེས་མཆོད་མེ་ཞལ་ཕྱེ་ཡི་ལས་རིམ་འདི་ལྟ་བུ་བརྒྱུད་ནས། མང་ཚོགས་ནས་གཞུང་དང་མཉམ་རུབ་ཐོག་ནས་ནུས་པ་སྤུངས་གནང་གལ་ཡིན་པའི་དྲན་སྐུལ་གནང་བཞིན་པ་དང་དུས་མཚུངས། འབྲེལ་ཡོད་གཞུང་གི་འགོ་ཁྲིད་ཚོའི་ངོས་ནས་སྨན་བཅོས་དང་སྤྱི་ཚོགས་འཕྲོད་བསྟེན་གྱི་ཆ་ནས་གོ་བསྡུར་སྦྱང་བཤད་གནང་མུས་ཐོག་ཕྱོགས་ཡོངས་ནས་འབད་བརྩོན་ལྷོད་མེད་ཀྱིས་གྲ་སྒྲིག་གནང་བཞིན་པའི་གནས་སྟངས་ཡིན་པ་རེད། གནས་ཚུལ་མཁོ་འདོན་ཞུ་མཁན་ལྡི་ལི་ས་གནས་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན། དེ་སྔ་ཕྱི་ལོ་1994་ལོར་གླིང་ཆེན་ཨ་ཧྥེ་རི་ཁའི་ཡུལ་གྲུ་ར་ཝན་ཌའི་ནང་མི་རིགས་སྡེབ་གསོད་བྱུང་བ་དེ་དང་། མི་ལོ་100་ཐམ་པའི་གོང་དུ་ཡུ་རོབ་ཡུལ་གྲུ་ཨར་མེ་ནི་ཡའི་ནང་མི་རིགས་རྩ་མེད་བཟོ་རྒྱུའི་ཐབས་སྡུག་གི་གནས་ཚུལ་བྱུང་ཡོད་པ་དེ་ཉིད་ལ་ཟླ་བ་འདིའི་ནང་དྲན་གསོ་བྱེད་ཀྱི་ཡོད་པ་རེད། དེ་ཡང་མི་ལོ་26་གོང་གླིང་ཆེན་ཨ་ཧྥེ་རི་ཁའི་ཡུལ་གྲུ་ར་ཝན་ཌའི་ནང་བྱུང་བའི་ཐབས་སྡུག་གི་གནས་ཚུལ་ཁག་བཟའ་ཚང་ཉམས་ཞིབ་པ་གཉིས་ནས་ཁུངས་སྐྱེལ་ཡིག་ཆ་ཁག་དང་མིག་མཐོང་ལག་ཟིན་བྱུང་བ་ཚོའི་ངག་རྒྱུན་ལོ་རྒྱུས་ཁག་ཕྱོགས་སྒྲིག་གིས་པར་སྐྲུན་བྱས་ཡོད་པ་རེད། ནང་འཁྲུག་དེའི་ནང་སྲོག་མགོ་ཐོན་ཙམ་བྱུང་ཡོད་འདུག་ཀྱང་། དྭ་ཕྲུག་ཆགས་པ་ཁག་དང་བཟའ་མི་རྐྱེན་འདས་སུ་གྱུར་བ་ཁག་ཕན་ཚུན་ཐུག་འཕྲད་བྱུང་བའི་སྐབས་སུ་སེམས་ལ་དགའ་ཚོར་དང་སེམས་གསོ་ཞིག་ཡོང་གི་ཡོད་པ་རེད། ར་ཝན་ཌའི་ནང་འཁྲུག་དེའི་ནང་གྲངས་མང་ཧུ་ཐུའི་མི་རིགས་ལྟ་བ་ཐལ་སྐྱོད་པ་ཚོས་གྲངས་ཉུང་ཏུ་སི་མི་རིགས་དང་བར་གྱི་ལྟ་འཛིན་པ་ཧུ་ཐུའི་མི་རིགས་ཚོར་སྡུག་སྦྱོང་མནར་གཅོད་བཏང་བའི་འོག་མི་འབུམ་8་ཙམ་ཞིག་རྐྱེན་ལམ་དུ་སོང་ཡོད་པ་རེད། ཕྱི་ལོ་1994ལོར་སྐབས་དེར་ར་ཝན་ཌའི་སྲིད་འཛིན་གནམ་གྲུའི་ནང་ཐོན་པའི་རྗེས་སུ། ཕྱི་ཟླ་4པའི་ཚེས་7ནས་ཡུལ་དམག་དྲག་སྤྱོད་པ་ཚོས་ཡ་ང་སྙིང་རྗེ་སྤུ་ཙམ་མེད་པར་མི་རིགས་སྡེབ་གསོད་ཀྱི་བྱེད་སྒོ་ཁག་འགོ་འཛུགས་བྱས་ཡོད་པ་རེད། དེ་རྗེས་ཉིན་གྲངས་100ཙམ་ཞིག་གི་རིང་མི་མང་སྡེབ་གསོད་བྱས་པ་དེ་ཚོའི་འོག་ཁོ་པའི་ནང་མི་ཕལ་ཆེ་བ་བསད་སོང་ཞེས་བློ་ཕམ་ཆེན་པོ་བྱེད་ཀྱི་ཡོད་པ་རེད། ཉམས་ཞིབ་པ་དེ་གཉིས་ཀྱིས་དེ་སྔ་དུས་རབས་སྔོན་མའི་ནང་ཊར་ཀི་ཡུལ་གྱི་ཨོ་ཊོ་མན་རྒྱལ་རྒྱུད་འོག་ཨར་མེ་ནི་ཡའི་མི་རིགས་ཚོར་ཡང་དེ་དང་འདྲ་བའི་བྱ་སྤྱོད་འོག་ཨར་མེ་ནི་ཡའི་མི་མང་ས་ཡ་གཅིག་དང་ཕྱེད་ཀ་ཙམ་ཞིག་རྐྱེན་ལམ་དུ་སོང་ཡོད་པའི་ལོ་རྒྱུས་ཀྱི་དཔེ་དེབ་ཞིག་ཕྱོགས་སྒྲིག་གནང་ཡོད་པ་སོགས་ཟླ་བ་འདིའི་ནང་ལོ་རྒྱུས་སྟེང་གི་ཐབས་སྡུག་གི་གནས་ཚུལ་དེ་ཉིད་ལ་དྲན་གསོ་ཞུ་གི་ཡོད་པ་རེད། Both of my parents went through the genocide. They both survived. My father. ངོས་ཀྱི་ཕ་མ་གཉིས་ལ་ཡང་དཀའ་སྡུག་འདི་རིགས་མྱོང་དགོས་བྱུང་ཡོད་འདུག་པ་དང་། ངའི་ཨ་མའི་ནང་མི་ཁག་ཅིག་ཚེ་ཐར་བྱུང་ཡོད་འདུག་ཀྱང་། ཕ་དེ་ནང་མི་དགུའི་ནང་ནས་འཚོ་གནས་ཐུབ་མཁན་ཁོ་རང་གཅིག་པུ་དུ་གྱུར་ནས་དཀའ་ངལ་ཆེན་པོ་བྱུང་འདུག་ར་ཝན་ཌའི་ནང་སླར་ཡང་མི་གསོད་ཁྲག་སྦྱོར་གྱི་བྱ་སྤྱོད་འདི་རིགས་བྱུང་བའི་ནང་། མི་གསོད་བྱེད་མཁན་དང་འཆི་སྐྱོན་བྱུང་བ་ཁག་ཡང་ཕལ་ཆེ་བ་ཡེ་ཤུ་ཆོས་དད་པའི་དབར་བྱུང་ཡོད་པ་རེད། ཉམས་ཞིབ་བྱས་པའི་སྐབས་སུ་མནར་གཅོད་མྱོང་མཁན་ཕལ་ཆེ་བས་སྡུག་སྦྱོང་མནར་གཅོད་གཏོང་མཁན་ཚོར་བཟོད་སྒོམ་བྱ་རྒྱུ་དེ་ཧ་ཅང་གི་ཁག་པོ་ཡོད་པ་གཅིག་མཚུངས་འགྲེལ་བརྗོད་བྱེད་ཀྱི་འདུག་ལ། དཀའ་སྡུག་འདི་རིགས་མྱོང་མཁན་ཚོར་རྒྱུན་དུ་ནས་སེམས་ནང་བརྗེད་ཐབས་མེད་པའི་དཀའ་ངལ་དེ་དག་སེལ་རྒྱུར་རང་གི་ལོ་རྒྱུས་ཤོད་ཡུལ་ཞིག་དང་རང་གི་གནས་སྟངས་དང་འདྲ་བའི་སྤྱི་ཚོགས་ཤིག་བྱུང་བ་ཡིན་ན། གང་ཅིའི་ཐད་ཕན་ཐོགས་ཆེན་པོ་ཡོང་རྒྱུར་ངོས་འཛིན་བྱེད་ཀྱི་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།